ད་ང་དེ་ལས་སུ་བ་སྐྱེ་འགྲོ་གསུམ་པ་གི་ལམ་སྟོན་ལ་ཡ་ང་ཚོ་དེ་ད་ཡ་སྐྱེ་འགྲོ་བཞི་པ་འདི་དེ་དཔེར་ན་འགྲོ་ས་གོམ་པ་འགྲོ་ས་ལམ་ཁ་ཟེར་བ་དེ་ཨ་ནི་ཧོ་ཊེལ་ཡག་པོ་ཞིག་བརྒྱབ་ཤག་ར། རེ་སི་ཊོ་རན་ཊི་ཡག་པོ་ཞིག་ཨ་འདིའི་མིང་ལ་འདིར་བཞག་ཀུ་ནམ་ཀི་ཆན་ལབ་འདུག་བ། དཔེ་མ་སྲིད་ཡག་པོ་ཞིག་འདུག་རིན་པོ་ཆེ་ལ་ངས་སྐབས་སུ་འདི་རྒྱག་པའི་རྒྱུ་མཚན་བྱས་རོགས། འདི་ས་ཆ་ག་འདྲ་མེད་ཅིག་ངས་སྟོན་ཆོག་འདི་སུ་རིན་པོ་ཆེ་ལ་བརྒྱབ་ཡིན། ད་ལྟ་ངས་ཁ་ལག་འདི་ངས་ལ་མངགས་ཡིན་པ། ད་འདི་ངས་ལ་ང་བོད་རིགས་རྒྱག་སྐད་བྱུང་མ་སོང་། ད་ལྟ་ངས་འདུག་ཟེར་ན་ཨོ་པན་འདུག་ཟེར་རྒྱབ་བྱས་རིན་པོ་ཆེ་ལ། ད་ང་འདུག་ཕར་འགྲོ་རོགས། འོ་འདུག་ཟེར། ད་བསྡད་ས་འདི་རེད་ཟེར་བ། དཔེ་མ་སྲིད་ཡག་པོ་ཞིག་འདུག་ཨ་ནི་ཡིན་ན་འདི་ཁོར་ཡུག་འདི་ཚོ་དཔེ་མ་སྲིད་སྐྱིད་པོ་ཞིག་འདུག་འོ་འདི་ཞུ་ཡ་ཡིན་རིན་པོ་ཆེ་ལ། ད་རྗེས་མ་གལ་སྲིད་རིན་པོ་ཆེ་ཡང་གཟིགས་ཐུབ་མ་རེད། ད་ལོ་གཅིག་གཉིས་གསུམ་རྗེས་ལ་ཡང་ཕེབས་སྲིད་ཀྱི་རེད་བ། དེ་འདྲ་ཕེབས་ན་འདི་ཡང་དཔེ་མ་སྲིད་ཟ་ཁང་གཙང་མ་དང་ཨ་ནི་གང་ཅིའི་ཐོག་ལ་དཔེ་མ་སྲིད་ཡག་པོ་ཞིག་འདུག་དགའ་པོ་ཞིག་ཤག་ཨ་ནི་འདི་རྣམ་པ་ཚང་མས་ཀྱི་ད་རང་ལ་ཐུག་བཞག་ནས་ཨ་ནི་དེ་པ་ཞལ་ལག་བྱས་ན་ཕུལ་ཡས་ན་ད་གཙང་མ་ག་འདྲ་འདུག Look at the here, everybody. ཨ་ནི་དེ་འདུག་བ། གཙང་མ་དཔེ་མ་སྲིད་ཡག་པོ་ཞིག་འདུག་འོ་ད་རང་ཞུ་ཡ། ཨ་ནི་འདི་ནང་ལོགས་འདི་ཁོར་ཡུག་འདི་འདི་དང་ཁོར་ཡུག་ད་ག་རང་ཤ་དེ། འདི་ཁོར་ཡུག་འདི་འདི་ཟེར་བ་འདི་ཡང་ན་ཀོམ་པི་ལེག་སི་འདྲ་བོ་རེད་ཟེར། ཁོ་རང་ཨིན་སའིཌ་ཀོམ་པི་ལེག་སི་འདྲ་བོ། ད་དེ་འདི་ཟེར་ན་འདི་ནང་ལ་འདི་ལས་གཅིག་གཉིས་འདུག་བ། འདི་ད་ཞུ་ས་ཡག་པོ་ཞུ་དེ་དེ་ཟེར་ད། དེ་ལས་འདི་རེད་ཤག་སྤྱིར་བཏང་ང་ཚོ་ཀི་རིམ་རྒྱབ་ཀི་རིམ་བྱེད་བསྡད་ཡོད། མ་འདུག་ཟེར་སྔོན་མ་ལ་དྭགས་ལ་དེ་འདྲ་ཞིག་ཡོད་རེད་བ། དེ་འདྲ་འདི་དཔེ་མ་སྲིད་ཡག་པོ་ཞུ་ཟེར་ཤག་འདི་ཟེར་ན་འདི་ནང་ལོགས་ད་འདི་ནང་ལོགས་ཅིག་ཇུས་གཏོགས་པིན་འགྲོ་ཡ། ད་ང་འདི་ལ་ཇུས་གཏོགས་གང་ཐོག་དགོངས་དག་ཞུ་ཡ། I'm sorry, so okay, I just forward it, I'm put in the shoes here. That's the problem. ད་དེ་དེ་དུ་བ་འདི་ཟེར་ན་ཀེན་འདི་ཚོ་པར་ག་འདྲ་ཡག་པོ་བཟོས་ཏེ། འདི་ཚོ་ཡང་ཀི་རིམ་རྒྱབ་ལྷོད་ལྷོད་བསྡད་སུ་ཀྱང་བསྡད་ད། དཔེ་མ་སྲིད་སྐྱིད་པོ་ཞུ་བཟོས་ཤག་དེ་ལྟར་གཙང་མ་ཇི་ལྟར་སོ་སོ་གུ་རུབ་དེ་འདྲ་ཡོད་ན་དེར་ཕེབས་ལྷོད་ལྷོད་ཞིག་ཞུ། ཨ་ནི་སོ་སོ་ག་རེ་ཆོས་སྐད་ནས་ཧ་ལམ་དེར་སྐད་ཆ་བཤད་ནས་བསྡད་བཞིན་འདུག་དཔེ་མ་སྲིད་ཡག་པོ་གཙང་མ་ཡག་པོ་ཞུས་འདུག་འོ་ཡ་འདི་ངས་ཨ་འདི་ཀུ་ནམ་ཀི་ཅན་ཟེར་དེ་རེད་ཤག་དཔེ་མ་སྲིད་ཡག་པོ་ཞེ་དྲག་འདུག་ཟེར། ཨོ་ཀེ། འོ་ད་ཨ་འདི་ནང་ལ་ཀི་ཅན་རེད། འོ་དེ་ལགས་སོ། ཨ་ནི་ད་ག་རེ་རྣམ་པ་ཚོ་ཚང་མ་གིས་གཟིགས་ཡོད་རྒྱུ་རེད། ད་ཁོར་ཡུག་ད་ཚང་མ་འདུག་ཟེར་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངས་ད་ལྟ་སྟོན་དགོས་དེ་རྒྱུ་མཚན་ག་རེ་ཟེར་ན་ང་ཚོ་སྦེལ་ཀོབ་གཞིས་ཆགས་འདི་ལ་ཡ་ནི་ཀེམ་སུ་པའི་ལམ་ཁ་ཁ་ཐུག་ལ་དེ་ཧོ་ཊེལ་དེ་ཡོད་རེད། ག་ས་ཀུ་ནམ་ཀི་ཅན་ཟེར་དཔེ་མ་སྲིད་ཡག་པོ་ཞེ་དྲག་འདུག་ཨོ་ཁེ་རེད་ཤག་ཨ་ནི་འདི་ག་སྐད་དེ་ཁོར་ཡུག་ནང་ལས་ཀ་བྱེད་མཁན་ཁོ་རང་ཚོ་རྣམ་པ་ཚོས་དཔེ་མ་སྲིད་འདི་འདུག་དམིགས་བསལ་ག་རེ་ཟེར་ན། རྒན་མོ་ཚེག་ཚེག་ར་བྱས་ཨ་ནི་ཝེལ་ཀམ་བྱེད་སྟངས་དང་ཨ་ནི་མི་མར་ཕེབས་མི་ཕར་འགྲོ་དུས་ཙམ་པ་ཨ་ནི་ཕེབས་བསུ་ཡ་དེ་འདྲའི་ཐོག་ལ་དཔེ་མ་སྲིད་སྒྲིག་འཛུགས་ཡག་པོ་ཞེ་དྲག་འདུག་འདི་ཡིན་ཁུ་ཚན་ཞུ། ཨ་ནི་ཁ་ཤས་ཧོ་ཊེལ་འདི་འདྲ་འདི་འདྲ་ཡོད་མ་རེད། ང་ཚོ་འདི་ཡ་སྤུ་གུ་དེ་ཚོ་གནམ་གྲུ་འདྲ་བོ་དེ་གཞན་པ་ནང་འདི་འདྲ་མི་འདུག་འདི་བ་ཁོ་རང་ཚོ་གནམ་གྲུ་འདི་དཔེ་མ་སྲིད་ཡག་པོ་འདུག་ཝེ་ཊིང་ཡང་ཡག་པོ་ཞེ་དྲག་འདུག་དེ་འདྲ་ཡིན་དུས་ཙམ་པ་ང་ཚོ་ཡིན་ན་སེམས་པ་ལ་སྐྱིད་པོ་བྱས་ནས་ཅིག་ཡ་རྔན་པ་ར་ག་རེ་ཡིན་ན་སྤྲད་ཡ་ཅིག་སུ་འདོད་པ་སླེབས་ཀྱི་འདུག་ཡ། འོ་འདི་རེད། རྣམ་པ་ཚོ་ཚང་མ་བདེ་ཕེབས་དང་། བཀྲ་ཤིས་བདེ་ལེགས་ཚང་མ་ལ། Okay, bye, see you. ཨོ་དེ་སི་དར་བ་དེ་མོག་མོག་ཁོ་ཐའི་སི་ད་དེ་འདྲ་ཞིག་དེ། མོག་མོག་དགུ་དགུ་འདུག་ད་གཞན་དག་ཤུགས་ཆེ་ལས་བརྒྱད་བརྒྱད་མ་ཞིག་མི་འདུག་དེ་ལ་མོག་མོག་དགུ་འདུག་ད། ཨོ་དེ། ཨོ་ཐོག་ཅི་ལེ་བུ་ཟ་ཁང་ཟེར་དེ། ཨོ་དེ་ལ་མོག་མོག་དགུ་དགུ་ད་དེ་མོག་མོག་ཁོ་ཐའི་རེད་རྣམ་པ་ཚོ། ཨོ་དེ་སི་ངས་ད་ངས་དེ་སུ་རྒྱབ་ཡིན་པ། རྣམ་པ་ཚོ་སྟོན་ན་བསམ་བྱས་སྟོན་འདོད། ཨོ་དེ། ད་རྡོབ་རྡོབ་དཀར་པོའི་འདི་ཟེར་གོ་ད་རྣམ་པ་ཚོ་ཁྱེད་རང་ཚོས་ཟ་ཐུབ་ཕྱིན་མ་ཤེས། Okay, everybody. See you, yeah. ཡ་ད་དེ་ལས་དེ། ཝེཇ་བན་ཇུར་སུབ་ཅིག་ལས་བ། ད་དེ་དེ་ལས་ད་ཡར་ག་འདྲས་དོ། དེ་ནི་ཁྲིས་མས་རེད་བླུགས་ཤག་ང་ཞིག་དེ་བླུགས་ཡ་ཡོད་མ་རུང་ནི་ཅང་། ཁོ་རང་ཚོ་ལུགས་སྲོལ་གསར་པ་ཞིག་ཟེར་བ། ཨོ་སུ། It's not bad. ཨ་ཡ། ད་དེ་ཝེཇ་མན་ཇུར་དེ་ཅིག་བཏུང་རོགས། ཀོ་ཧྥི་ཅིག་བཏུང་རོགས། འདི་ཚོ་ག་ལེ་ག་ལེ་མོག་མོག་ཀོ་ཐའི་ཅིག་ཟ་མ་རེད། འདི་རེད་ད། ད་དེ་རེད་དེ་ལས་མ་ཀེམ་གསུམ་པ་གི། དེ་ལ་འདུག་དེ་ཟ་ཁང་མིང་ག་ས། ཁ་ར་ཝེལ་ཀམ་ཊུ། नाम क्या है उसका? रेस्टोरेंट का नाम? ཐུ་ལམ་ཀི་ཅན། ཨོ་ད་མིང་གསར་པ་ཞིག་འདུག་མིང་ཡག་པོ་ཞིག་འདུག་ཐུ་ལམ་ཀི་ཅན་ཟེར་ཞིག་འདུག་ཀི་ཅན། ཐུ་ལམ་ཀི་ཅན། ཐུ་ལམ་ཞེ་པོ་ཆེ་བ་ཞིག་འདུག་དེ་ལས་དུས། ཚང་མ་ཐུ་ལམ་བྱས་ནས་སླེབས་དགོས་འདུག་དེ་ལས་ཐུ་ལམ་ཡིན་ཟེར་ཡ་ཅན་རྣམ་རྟོག་རུག་རུག་བྱས་ནས་ཐུ་ལམ་བྱས་ནས་ཟ་ཡ་རེད་འདུག་ད་ང་རང་ནི་མི་གཅིག་ལས་མི་འདུག་ཐུ་ལམ་ལ་ཡ་ཟེར་མི་འདུག་ད། ཨོ་འདི་ལ་ད་སྐུ་ཚེ་ཞུས་ད་རྣམ་པ་ཚོ་ཆོབ་དང་མཉམ་དུ་བ་མ་རེད། ལགས་སོ། ཐུ་ལམ་ཁ་ཟ་ཐུ་ལམ་གྱི་ཐུ་ལམ། Okay, everybody, Dr. Carlos, YouTuber. ཨ་ནི་ཚང་མས་སབ་སི་ཀ་རེབ་དེ་ཧ་གོ་གོ་རེད་བ་རྣམ་པ་ཚོ། དེ་ཡིན་གཅིག་མིན་གཅིག་རྣམ་པ་ཚོ་སུ་གྲོགས་པོ་དང་དེ་འདྲ་ཡོད་པ་ཡིན་ན་ཨ་ནི་དེ་འདྲ་ལས་མང་ཙམ་གནང་རོགས་གནང་ཞུ་ཡིན། ལགས་སོ། ཨ་ནི་ད་ལན་ཡ་གི་ནེ་པཱལ་ཚོ་ཚ་གི་ཚ་གི་ཞུ་བསྡད་ཡོད་ད། ཨན་ཊི་དང་ཨང་ཀལ་ཚང་མ་རྡོབ་རྡོབ་ཁ་པོ་སླེབས་ཀྱི་རེད་ཟེར་ནས། ད་མགྱོགས་པོ་སླེབས་ཀྱི་རེད་ད། ལྟ་ཤོག་ཨ་ཁྱེད་ཚོ། ད་ལྟ་བར་དུ་ཁྱེད་རང་ཚོ་ཐད་གཏོང་རྐྱང་རྐྱང་ལྟ་བསྡད་ཡོད་རེད་བ། ད་ཨོ་རི་ཇི་ནལ་ད་སང་ཏ་རིག་27འདི་ནས་ཐོན་གྱི་རེད་བ། ཨ་ནི་ཕལ་ཆེར་ཏ་རིག་3ལ་ང་ཕ་གིར་སླེབས་ཚར་གྱི་རེད། ཏ་རིག་3ལ་ཕ་གིར་ཀ་ཐ་མན་ཌུ་སླེབས་ཚར་གྱི་རེད། ཨོ་དེ་རེད། ཨ་ནི་དེ་ལ་ངས་ལམ་ཁ་ལ་ཡོང་གི་ཡོང་གི་ད་ཌ་རའིབ་བྱས་ནས་འགྲོ་ར། སྦག་སྦག་ཌ་རའིབ་དེ་ང་ད་བུད་ག་འགྲོ་འགྲོ་དགོས་བྱས་མ་སོང་ད་ཕ་གིར། དེ་ག་རེ་ཟེར་དེ་ད་དེ་གཅིག་ལ་སོང་ཙང་སྦག་འགྲོ་ར་ནི་གཅིག་གཅིག་ལ་ཡོད་འདུག་དེ་ཕ་གི་ཨ་ད་དེ་ཊེན་དེ་ཡག་པོ་ཞིག་བརྟན་པོ་ཆགས་མ་སོང་ད་ལྟ། ཁ་སང་དང་པོ་ངས་ཁ་སང་ལྡི་ལི་འགྲོ། ལྡི་ལི་ཐག་རིང་གི་རེད་ཟེར་རིན་པོ་ཆེ་གིས། ཁོ་རང་རིན་པོ་ཆེ་སྐད་ཆ་དྲིས་གནང་འདུག་བུད་ག་ཡ་ནས་ལས་སླ་པོ་རེད་ཟེར། བུད་ག་ཡ་ནས་ནེ་པཱལ་བར་དུ་ཀི་ལོ་མི་ཊར་350མ་ཞིག་འདུག་ལྡི་ལི་ནས་ཡ་ཀ་ཐ་མན་ཌུ་བར་འགྲོ་བ་ཡིན་ན་ཀི་ལོ་མི་ཊར་950འདུག་འདི་ཞེ་པོ་ཅིག་མང་ཆེན་པོ་རེད་བ། འདི་ཡིན་དུས་ཙམ་པ་ལ་ད་འདི་ནས་ཀྱི་བུད་ག་ཡ་ད་བུད་ག་ཡ་ལས་ད་ལྟ་འདི་ག་རེ་ཟེར་དེ་འདྲ་འདི་ད་མི་ཞིག་ལ་ཟེར་ཁ་ས་སྡེ་བ་ནེ་པ་ལི་གཡོག་པོ་དེ་དེ་འདྲ་མང་པོ་ཞིག་སླེབས་ཡོད་དང་། ནེ་པ་ལི་ནས་ཚུར་ཁོ་ཚོ་ས་ཆ་གཞན་དག་ཕྱོགས་ནས་སླེབས་ཡོད་དང་། ཤི་ལི་གུ་རི་དང་འདི་ཕྱོགས་ནས་ཨོ་དེའི་བར་དུ་ལ་འགྲོ་ན་ཡག་པོ་རེད་ཟེར། འདི་ནས་ནི་ཁྲིད་ལ་ཡོད་རེད་ཟེར། དེ་ལྟར་རེད་དེ་ཡིན་ནའི་ད་ད་ལྟ་དེ་བུད་ག་ཡ་དེ་ཊི་ཀེ་ཊི་ཡག་པོ་རག་གི་མི་འདུག་པུ་ར་བུ་ཀིང་རེད་ཤག་འདི་གི་ད་ལྟ་ངས་བསམ་གྱི་རེད་བ། ད་ཕ་གི་ནས་འགྲོ་ན་བསམ་དྲན་ཤག་ད་ལྟ་ལ་ཡ་དེ་ཤི་ལི་གུ་རི་ཕྱོགས་ནས་དེ་ནས་ཕར་སྦེང་ལོར་ནས་གཏོང་ཡ་ཡོད་ཟེར། ད་དེ་སྟོང་པ་ཡིན་མི་སྟངས་ཡིན་རེད་བ། དེ་སྟོང་པ་ཡིན་ན་ཨ་ནི་སྦག་སྦག་དང་མཉམ་དུ་དེ་སཱད་བུག་བྱས་འགྲོ་ཡིན་པ། སཱད་བུག་བྱས་ཨ་ནི་ཕ་ནས་སྦག་འགྲོ་ར་ནས་ཨ་ནི་དུས་པ་སྦག་སྦག་དང་ཤ་རྒྱ་ནེ་པཱལ་དུས་རེད། ལགས་སོ། ད་ད་ག་རེད་ད། འདི་འདྲ་ཞིག་གང་རེད་བཞག་ཡ་ཞིག་ད། ད་ལྟ་གཏན་འཁེལ་ཁེལ་ཡ་ཞིག་མ་རེད། སྤྱི་ཟླ་དྲུག་པའི་སྤྱི་ཟླ་ལྔ་པའི་ཏ་རིག་27ཐོན་གྱི་རེད་བ། དྲུག་པའི་ཏ་རིག་13ཡ་གི་སྔོན་ནས་སླེབས་ཚར་བ་རེད། དྲུག་པའི་ཏ་རིག་ད། དྲུག་པའི་ཏ་རིག་ཕལ་ཆེར་7ཙམ་ཕ་གིར་སླེབས་པ་བྱེད་ང་། 7སླེབས་པ་ན་8 9 10 11 12བར་དུ་ང་ཚོ་གི་དེ་འཁྲབ་སྟོན་པ་གཅིག་ཡོད་རེད་བ། སྲིད་ཚོགས་ཀྱི་གཅིག་བཟོ་ཡ་ཡོད་རེད་བ། ཡང་མ་འཁྲབ་ཆས་ག་འདྲ་འཁྲབ་དགོས་ཡོད་མེད་དང་གཅིག་ཡང་གཅིག་ང་རང་ཚོ་འཇོག་འགྲོ་བཟོ་ཡ་རེད་བ། འོ་དེ་འདྲ་རེད་བ། དེ་བཟོས་ཨ་ནི་ཨོ་པ་ནིང་དེ་ཏ་རིག་13བྱས་རེད་བ། འོ་འདུག་སེ་རེད། फिर आप लोग देखेगा दोस्तों, खरपू का क्या स्किल है। ठीक है, नेपाली लोग सब अभी बहुत उदास हो रहा होगा, कब आ रहे हैं करके। ཨོ་ཁེ། དེ་ནི་ངའི་གྲོགས་པོ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། དེ་ནི་ང་བྱ་གིན་ད་ད་ག་ཟེར་ར་ད། ཡང་ཕྱི་ར་སྐད་ཆ་བཞག་ཅིང་ངའི་སུབ་དེ་གྲང་འགྲོ་ཟེར་ད། དེ་རིང་འཇོག་ཚ་ཞུ་བྱ་སོ། ཀོ་ཧྥི་གྲང་མོ་འདུག་སུབ་ཚ་པོ་འདུག་ད། ངས་ལ་ཀོ་ཧྥི་བཏུང་ན་མ་འདོད་ཞེས་སུབ་དེ། དེ་ཡང་དུ་ཝེཇ་མན་ཅུ་རི་ཡན་ང་ཡིན་པ། གཞན་མི་འདོད་ཞེ་དྲག་དེ་ཧ་ལས་ཚང་མ་ཟུག་དེ། མོག་མོག་ཀོ་ཐའི་ལོ་ཞིག་འདུག་མ་གཏོགས་གཞན་ད་དེ་ངས་ལ་ཡ་དེ་སུའི་ཊི་ཨེན་སོ་ཝར་སུབ་དེ་འདྲ་ཅང་ཡོད་མ་རེད་བསམ། འདི་ཆ་ང་ཚོ་དྷ་རམ་ས་ལ་ཡིན་ན་ཞིག་ཡོད་རེད་བ། ག་རེ་སུབ་ག་རེ་ང་ང་ཡོད་རེད་བ། དེ་ལ་འདི་ག་སེ་མི་འདུག་ད་ཡོད་པ་འདི་འདི་རེད་ཤག་ཅི་ཀིན་ད་མོ་ལ་ཡ་ར་ཝེཇ་འདི་དགོས་ཡ་ལ་ཝེཇ་དེ། ཝེཇ་ན་སར་མི་ན་ལ་ཡ་བླུགས་ཤག་འདི་ག་འདྲ་འདི་དེ་ཙང་ད་ལུགས་སྲོལ་ཡིན་རེད་བ། ང་ཚོ་མ་དྷ་རམ་ས་ལ་ཡིན་ལུགས་མེད་བ། ཨོ་ཁེ། ཧན་ཏྲེས་ལེ། འབྲེལ་མཇལ་ཡོང་། དེ་དང་དེ་ཞི་བ་ལས་ཤག་ཊུ་རི་སི་མང་པོ་ལས་ཤག་དེ་ལ་ས་ཟླ་བ་ར་ཊུ་རི་སི་ལས་ཤག་དེ་ལ་ཊུ་རི་སི་ད་ཁྲི་ཁྲི་ད་རེད། ད་ལོ་ཀལ་ཊུ་རི་སི་རེད་དེ་ཚོ། ལོ་ཀལ་ཊུ་རི་སི་རེད་དེ་ཚོ། ད་ས་བ་ཀ་ན་ཌ་འགྲོ་བ་དེ་ངན་ཁྲེལ་རེད། ད་ཕྱི་ལོགས་ལ་དེ་མི་འདུག་དེ་ཀེམ་ཞི་བ་རེད། ཞི་བའི་དགོན་པ། པད་ནོར་རིན་པོ་ཆེ་དགོན་པ་མོ་ན་སི་ཊི་རི། དེ་ཡའི་སྒང་དེ་ཚོ་པུ་ར་ལས་ཤག་རེད། ཁོ་རང་ཚོ་སྐུ་ཞབས་ཚོ་དབྱིན་ཇི་དང་ནི་སྐུ་ཞབས་རྒན་པ་དང་ཁོ་རང་ཚོ་ནི་ལས་ཤག་རེད། ད་སྒང་དེ་པུ་ར་འདི་པུ་ར་ཁོ་རང་ཚོ་ཚོང་ཤག་རེད། དགོན་པའི་གི་བར་ཅ་ལག་ཚོང་ཡ་ད་ཆ་འདུག་ཁང་དང་ན་མི་ན་ཚོ་དང་ནི་ཟ་ཁང་རེ་སི་ཊོ་རེན་ཊི་དང་དེ་འདྲ་པུ་ར་དེར་ཤག་སྒང་དེ་པུ་ར་སྒང་དེ་ང་ཚོ་རེ་སི་ཊི་ཧའུ་སི་རེད་ཤག་དཀྱིལ་དེ་ལས་ཤག་རེད་ཤག་བར་ཚོང་ཁང་རེད་ཤག་སེར་རྒྱལ་པོ་ཕ་གི་འདུག་བ། འོ་དུ་སི་ད་ད་མི་དེ་འདྲ་སླེབས། འོ་དུ་སི་དགོན་པ། ཡ་འོ་སི་དེ་རེད་བ། འོ་དུ་སི། ད་ངའི་བའིག་དེ་རེད་བ། ཧི་མ་ཅལ་ ཧི་མ་ཅལ་ཌ་རའིབ་བྱས་སླེབས་རྒྱུ་རེད་སྦག་སྦག་དེ། ཨིན་ཊར་སེབ་ཊར་650། ཡེ། ཧི་མ་ཅལ་པར་དེཤ། ད་རྒྱབ་ལོགས་ལ་གནོད་སྐྱེལ་ཡོད་ན་ཕག་ཡུ་ལབ་པ་རེད་དེ་བ་ཝལ་ཁྲིད་བ། འོ་འདི། ངོ་ཤེས་དྲང་ངེས་འདུག་ན། འོ་འདི་རེད། འོ་འདི། སྦག་སྦག་ཨིན་ཊར་སེབ་ཊར་ཌོག་ཊར་ཁར་བུ་བྷའིག་ཡུ་ཊུབ་པར། འདི་སི་ཡ་རྣམ་པ་ཚོ། ལེ། ཡུ་ཊུབ་པར་ཌོག་ཊར་ཁར་བུ། Himalayan Riders, Dr. Kharbu, YouTuber, ex-army, Royal Enfield. Okay, everybody. And the Ghost Rider. To the Ghost Rider. Oh, those numbers.